ད་ད་རིང་དེ་ཤི་ཕང་ཟ་གི་ད་ཤི་ཕང་དེ། ལེགས་སོ་ལགས། དགེ་བཤེས་ལེགས་སོ་ལགས་ཀྱིས་དེ་ཆོལ་ཁ་ཕེབས་གསུངས་སོང་ཐོབ་རྒྱག་གོ་རྒྱག་ལ་ནི། ས་པ་ནི་ཀེམ་དང་པོ་ནས་ཚུར་བཞེས་པ་ལ། སྦག་སྦག་རྫ་འགྲོ་ཞིག་བཏང་ཕྱིན་ཡིན་པ། རྫ་འདི་ཁོང་དེ་བཞུགས་འདུག་བ་དེ། འདི་ད་ཁོང་ད་རིང་ཡང་དམིགས་བསལ་གྱི་ཤི་ཕང་ཅིག་ཞེ་པོ་ཅིག་ཡོད་ཟེར་ཅིག་སྦྱིན་བདག་ཅིག་ཐོན་སོང་། ད་དེ་ང་འདུག་ཟེར་ཅིག་བྲོ་བ་ཞིག་མྱོང་ཅིག་བསྟན་ཏེ། ཡག་པོ་འདུག་ཡག་པོ་འདུག་ད་ང་ཚོ་རྡ་རམ་ས་ལ་དང་འདི་བྱེད་ན་ཡང་ཅིག་ད་འདྲ་བོ་འདྲ་བོ་ཅིག་པ་ཟེར་འདི་ཡང་ཏིས་ཤི་ཕང་འདི་ཏིས། སེན་ཊི་མི་ཊར་3་ཆད་འདུག་འདི། འགྲིག་ཤག་ད། ཨོ་ད་ག་རེ་ཟེར། ཨོ་ཡག་པོ་འདུག་ཨ་ནི་སྤྱིར་བཏང་འདི་ཡང་ད་འདི། ཨོ་སི་པན་དང་འདུག་ཚུར་ད། ཨོ་འདི་ཁུ་བ་འདི་ད་འདི་ད་སྤྱིར་བཏང་འདི་རེད་ཤག་ཕོར་པ་འདི་འདི་ཆུང་རེད་ཤག་ང་ཚོ་རྡ་རམ་ས་ལ་ཡང་ཕོར་པ་འདི་ཆེན་པོ་ཡོད་པ། ཁོ་ཅིག་ཨོ་ཟེར་རོ། ཨོ་ད་ག་རེ་ཞུ། ཨོ་ལགས་སོ་འདི་དགེ་བཤེས་ལགས་འདུག་ཆེ་འདི། ཚང་མ་བཀྲ་ཤིས། ཨོ་ཁེ་ཚང་མ་བཀྲ་ཤིས་བདེ་ལེགས་གསུང་གི་འདུག་དགེ་བཤེས་ལགས་ཀྱིས་རྣམ་པ་ཚོ་ཚང་མ་ལ་ངའི་གྲོགས་པོ་ཚང་མ་ལ་ཨ་ནི་ད་ལྟ་འདི་བི་ཌི་ཡོ་འདི་གཟིགས་གནང་མཁན་ཚང་མ་ལ་ཨ་ནི་དགེ་བཤེས་ལགས་ཀྱིས་བཀྲ་ཤིས་བདེ་ལེགས་ཨ་ནི་གསུང་གི་འདུག་ཞུ་ཡ་ཡིན་ད་ལགས་སོ།